Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཁྱབ་ཀྱི་ཀུན་གླེང་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། དོ་དགོང་གཟའ་ཕུར་བུའི་དགོང་དྲོའི་ཀུན་གླེང་གི་གསར་འགྱུར་ལས་རིམ་རྒྱང་སྲིང་ཞུ་རྒྱུ་ཡིན། ང་བསོད་ནམས་དབྱངས་མཚོ་ཡིན། དེ་རིང་གི་ང་ཚོའི་གསར་འགྱུར་ནང་། ཨ་རི་དང་རྒྱ་ནག་ཕན་ཚུན་ལ་ཚོང་གི་སྒོ་ཁྲལ་སྐྱེལ་རེས་བྱས་པའི་རྗེས་སུ། སྲིད་འཛིན་ཁྲམ་གྱིས་ཞི་དང་མཉམ་དུ་བཀའ་མོལ་གནང་རྒྱུར་བྲེལ་བ་མེད་གསུངས་ཡོད་པ་དང་། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱིས་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་སྐད་ཡིག་བཞིའི་ནང་འཕྲུལ་དེབ་འགྲེམས་སྤེལ་གནང་བའི་སྐོར། བོད་པའི་གློག་བརྙན་གསར་པ་ཆུ་བཞི་སྒང་དྲུག་ཞེས་པ་རོ་ཊར་ཌམ་དུས་ཆེན་ལ་གཟིགས་འབུལ་ཞུས་པའི་སྐབས་ལ། རྒྱ་ནག་གི་གསར་ཁང་གིས་སྐྱོན་བརྗོད་བྱས་པའི་སྐོར་དང་། གཞན་ཡང་གསར་འགྱུར་ཁག་ཅིག་ཞུ་རྒྱུ་ཡོད་པས། ལས་རིམ་རིམ་བཞིན་གསན་གཟིགས་གནང་རོགས་གནང་། ཨ་རི་དང་རྒྱ་ནག་ཕན་ཚུན་ལ་ཚོང་གི་སྒོ་ཁྲལ་སྐྱེལ་རེས་བྱས་པའི་རྗེས་སུ། སྲིད་འཛིན་ཁྲམ་གྱིས་ཞི་དང་མཉམ་དུ་བཀའ་མོལ་གནང་རྒྱུར་བྲེལ་བ་མེད་ཅེས་གསུངས་འདུག་ད་དུང་རྒྱ་ནག་གི་སྒོ་ཁྲལ་བཀལ་བ་དེར་བློ་འཚབ་བསྟན་མེད་པ་རེད། ཕོ་བྲང་དཀར་པོའི་མགྲིན་ཚབ་པས་ཁ་སང་ཨ་རི་དང་རྒྱ་ནག་གི་སྲིད་འཛིན་དབར་ཞལ་པར་ཐོག་བཀའ་མོལ་གནང་རྒྱུའི་དུས་ཚོད་བཟོ་དགོས་ཀྱི་ཡོད་པ་དང་། རྒྱ་ནག་གི་གཙོ་འཛིན་ཞི་ཡིས་འབྲེལ་བ་གནང་སོང་། ཕལ་ཆེར་གྲོས་མོལ་འགོ་འཛུགས་གནང་འཆར་ཡིན་སྲིད། ང་ཚོས་དེ་ག་འདྲ་ཆགས་མིན་ལྟ་རྒྱུ་ཡིན་ཅེས་གསུངས་འདུག་རྒྱ་ནག་གི་སྒོ་ཁྲལ་ལན་འདེབས་ཚད་གཞི་ངེས་ཅན་ཞིག་ལས་བྱས་མེད་པ་དེ་ནི། ཐད་ཀར་ཨ་རི་དང་རྒྱ་ནག་དབར་ཚོང་དམག་མི་ཡོང་བའི་ཐབས་ཤེས་ཤིག་རེད་ཅེས་དབྱེ་ཞིབ་པས་བརྗོད་འདུག་གཟའ་མིག་དམར་ཉིན་སྲིད་འཛིན་ཁྲམ་གྱིས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནས་ཨ་མི་རི་ཀ་ཕྱིར་འཐེན་གནང་རྒྱུའི་བཀོད་ཁྱབ་ལ་མཚན་རྟགས་བསྐྱོན་ཡོད་པ་རེད། སྲིད་འཛིན་ཁྲམ་གྱིས་མཉམ་འབྲེལ་རྒྱལ་ཚོགས་ལ་ནུས་པ་ཧ་ཅང་ཆེན་པོ་ཡོད་པར་ཡིད་ཆེས་བརྟན་པོ་ཡོད། འོན་ཀྱང་ད་ལྟ་ནུས་པ་ལ་དཔག་པའི་ལས་ཀ་བྱེད་ཐུབ་ཀྱི་མི་འདུག་ཅེས་གསུངས་ཡོད། ད་དུང་རྒྱལ་ཚོགས་ཀྱི་ངལ་སེལ་རོགས་རམ་ལས་ཁུངས་ལ་ཨ་རིས་མ་དངུལ་བཅད་ཡོད་པ་རེད། བོད་མིའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་མཁན་གྱི་སྒེར་དང་ཚོགས་པ་ཚོར་མཚོན་ན། དེ་ནི་བློ་འགྱོད་སྐྱེ་གཞིའི་ཐག་གཅོད་ཆགས་འདུག་པས། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ནས་ཨ་མི་རི་ཀར་ཕྱིར་འཐེན་གནང་བར་བློ་འཚབ་བསྟན་འདུག་བོད་དོན་ལས་འགུལ་ཁང་གིས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་སྟེང་ལ། བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་འགྲོ་བའི་ཐད་ལ་ཚོགས་མི་རྒྱལ་ཁབ་དང་ཟུར་ཉན་པ་ཚོས་མུ་མཐུད་དུ་འབད་བརྩོན་གནང་རྒྱུའི་སྐུལ་མ་ཞུས་འདུག་ཡང་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཡར་རྒྱས་ཡག་པོ་ཕྱིན་ཡོད་ལུགས་བརྗོད་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལྷན་ཁང་གིས་དེ་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་སྐད་ཡིག་བཞིའི་ནང་འཕྲུལ་དེབ་འགྲེམས་སྤེལ་གནང་འདུག་འདི་ལོའི་ཕྱི་ཟླ་7པའི་ཚེས་6ཉིན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90ལ་ཕེབས་པའི་སྐུ་ཡི་གོ་སྟོན་དང་བསྟུན། བོད་མིའི་སྒྲིག་འཛུགས་ནས་ལོ་ངོ་གཅིག་གི་རིང་བྱམས་བརྩེའི་ལོ་སྲུང་བརྩི་ཞུ་གཏན་འཁེལ་བའི་ཆ་ཤས་སུ། རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་སྐད་ཡིག་བཞིའི་ནང་འཕྲུལ་དེབ་འགྲེམས་སྤེལ་ཞུས་ཡོད་པ་དང་། དེ་ནི་མཁས་དབང་ཁག་གི་གསུང་བཤད་ཕྱོགས་སྒྲིག་ཞུས་པ་རེད་འདུག་དེ་ནས་གཟའ་མིག་དམར་གྱི་དགོང་དྲོར་སྲིད་འཛིན་ཌོ་ནལ་ཁྲམ་དང་ཕོ་བྲང་དཀར་པོར་ཕྱི་རྒྱལ་གྱི་འགོ་ཁྲིད་དང་པོ་ཕེབས་མཁན་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གཉིས་ལྷན་དུ་གསར་འགོད་གསལ་བསྒྲགས་སྐབས་ལ། སྲིད་འཛིན་གྱིས་གྷ་ཛ་ཨ་མི་རི་ཀའི་དབང་སྒྱུར་འཆར་གཞི་ཧང་སང་ཡའི་སྐོར་ལ་གསུངས་ཡོད་པ་རེད། གྷ་ཛ་དེ་ཨ་མི་རི་ཀའི་དབང་སྒྱུར་དང་ས་ཆ་དེ་འཛུགས་སྐྲུན་ཡར་རྒྱས་བཏང་སྟེ། ལས་ཀ་གསར་པ་སྟོང་ཕྲག་མང་པོ་བཟོ་རྒྱུ་ནི་ཤིན་ཏུ་འཆར་གཞི་ཡག་པོ་རེད་ཅེས་སུ་ལའང་བཤད་ན་ཤེས་ཀྱི་འདུག་ཅེས་གསུངས་ཡོད་པ་རེད། ད་དུང་གྷ་ཛའི་ཕ་ལེ་སི་ཐན་བ་རྣམས་ས་གནས་གཞན་ལ་སྤོ་དགོས་ཅེས་གསུངས་ཡོད། ཨི་ཟི་རལ་གྱི་དཔལ་འབྱོར་བློན་ཆེན་ལ་མཚོན་ན། དེ་ནི་རྨི་ལམ་མངོན་འགྱུར་ཆགས་ཡོད། ཡང་ཧ་མ་སི་ཀྱི་མགྲིན་ཚབ་པ་ཛུ་རི་ཡིས་ཁྲམ་གྱི་འགྲེལ་བརྗོད་དེ་ནི་སྣང་བ་མི་འགྲོ་བ་དང་ཁྱད་མཚར་པོ་རེད། དེ་འདྲའི་འཆར་གཞི་ལ་བརྟེན་ནས་མངའ་ཁུལ་དུ་ཟིང་ཆ་དང་དངངས་འཚབ་ཆེ་རུ་འགྲོ་བའི་རྒྱུ་ཆགས་རྒྱུ་རེད་ཅེས་བརྗོད་འདུག་ཕ་ལེ་སི་ཐན་གྱི་མི་ཚོས་ས་གནས་ལ་གཏོར་བཤིག་ཆེན་པོ་ཇི་ཙམ་ཕྱིན་ཡོད་ན་ཡང་རང་ས་བཞག་ནས་འགྲོ་རྒྱུ་མིན་ཅེས་བརྗོད་འདུག་ཆུ་བཞི་སྒང་དྲུག་ཞེས་པའི་བོད་པའི་གློག་བརྙན་གསར་པ་དེ་གཟའ་སྤེན་པར་ནེ་དར་ལན་གྱི་རོ་ཊར་ཌམ་རྒྱལ་སྤྱིའི་གློག་བརྙན་དུས་སྟོན་ཐོག་ལ་གཟིགས་འབུལ་ཐེངས་དང་པོ་ཞུས་ཡོད་པ་རེད། གློག་བརྙན་འཁྲབ་ཁྲིད་པ་གཞན་ཕན་ཁྱིམ་གསར་ལགས་ཀྱིས་ཕེ་སི་བུག་གམ་ངོ་དེབ་སྟེང་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90བཞེས་པར་བསྟུན་གློག་བརྙན་དེ་ཕུལ་བ་ཡིན་ཅེས་གསུངས་ཡོད། ད་དུང་ཁོང་གིས་བོད་དེ་ནམ་ཡང་རྒྱ་ནག་གི་ཆ་ཤས་མིན་ཅེས་འགྲེལ་བརྗོད་གནང་འདུག་གློག་བརྙན་ལ་འགྲོ་གྲོན་བཏང་མཁན་སྡེ་བ་ཚང་རྡོ་རྗེ་དབང་འདུས་ལགས་ཡིན་པ་དང་། གློག་བརྙན་དེ་ནི་རྫ་ས་ཨང་དྲུག་མགོན་པོ་བཀྲ་ཤིས་ཀྱིས་སྣེ་ཁྲིད་པའི་ཆུ་བཞི་སྒང་དྲུག་གིས་རྒྱ་དམར་ལ་འཐབ་འཛིང་བྱས་པའི་ལོ་རྒྱུས་སྐོར་རེད། རྒྱ་ནག་གཞུང་གཉེར་གསར་ཁང་CGTNགྱིས་དབྱིན་ཡིག་གི་རྩོམ་སྒྲིག་པའི་ཆེད་བརྗོད་ནང་གཞན་ཕན་ཁྱིམ་གསར་གྱིས་བཟོས་པའི་ཆུ་བཞི་སྒང་དྲུག་གི་གློག་བརྙན་དེ་བོད་ཀྱི་ལོ་རྒྱུས་རྫུན་བཟོ་བྱས་པ་རེད་ཅེས་སྐྱོན་འཛུགས་བྱས་ཡོད། འོན་ཀྱང་བོད་ལ་རྒྱ་དམར་གྱིས་བཙན་འཛུལ་བྱས་པའི་སྐབས་ཆོལ་ཁ་གསུམ་གྱི་བོད་མི་ཚོས་ངོ་རྒོལ་དང་བསྟན་སྲིད་མི་རིགས་ཆེད་དུ་དྲག་པོའི་ལས་འགུལ་སྤེལ་བ་ནི་ཁུངས་ལྡན་གྱི་ལོ་རྒྱུས་ཡིན་པ་རེད། འོན་ཀྱང་རྒྱ་ནག་གི་གསར་ཁང་དེའི་རྩོམ་ཡིག་གིས་དགག་བྱ་བྱས་ཡོད་པ་མ་ཟད། ལོ་རྒྱུས་ཐོག་ནས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཚུལ་དང་། བཙན་བྱོལ་བོད་གཞུང་ཟེར་བ་ནི་ཁྲིམས་འགལ་གྱི་ཆབ་སྲིད་ཚོགས་པ་རེད་ཅེས་སྐྱོན་བརྗོད་བྱས་འདུག་ལོ་རྒྱུས་ཐོག་ནས་བོད་དང་རྒྱ་ནག་ཐ་དད་དང་། སྤྱི་ཚོགས་དཔལ་ཡོན་དང་སྐད་ཡིག་རིག་གཞུང་སོ་སོར་ཡོད་པ་ནི་དངོས་ཡོད་གནས་ཚུལ་ཆགས་ཡོད་པ་རེད། དེ་རིང་བལ་ཡུལ་འཕགས་པ་ཤིང་ཀུན་རྟེན་གཞི་བྱས་པ་བོན་གྱི་གདན་ས་ཁྲི་བརྟན་ནོར་བུ་རྩེ་རུ་སྐྱབས་རྗེ་ཡོངས་འཛིན་བསྟན་འཛིན་རྣམ་དག་རིན་པོ་ཆེ་དགུང་གྲངས་100ལ་ཕེབས་པའི་གྱ་སྟོན་རྟེན་འབྲེལ་མཛད་སྒོ་ཚོགས་འདུག་ཚོགས་པ་ཁག་གི་སྐུ་ཚབ་དང་དད་ལྡན་སློབ་མ་སྟོང་ཕྲག་བརྒལ་བ་གཙུག་ལག་ཁང་གསར་པའི་འདུ་ཁང་དུ་འཛོམས་ཏེ། རིན་པོ་ཆེ་ལ་མཎྜལ་རྟེན་གསུམ་འདེགས་འབུལ་དང་ལྷན། མཇལ་ཁ་གྲོལ་བའི་རྗེས་སུ་དགོན་པའི་འདུ་ཁང་གི་གུར་ཆེན་ནང་གཏམ་བཤད་ཀྱི་མཛད་སྒོའི་སྐབས། དཔོན་སློབ་ཚང་བསྟན་འཛིན་རིན་པོ་ཆེ་ཡིས་ སྐྱབས་རྗེ་ཡོངས་འཛིན་རིན་པོ་ཆེ་མཆོག་གིས་སྐུ་ཚེ་ཧྲིལ་པོར་བཤད་སྒྲུབ་གཉིས་ཀྱི་སྒོ་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་དང་། རྗེས་སུ་བོན་གྱི་གདན་ས་གསར་འཛུགས་སོགས་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་གནང་སྟེ། ད་ཆར་དགུང་གྲངས་100ལ་ཕེབས་པ་ནི་སྐལ་ལྡན་སློབ་འབངས་རྣམས་ཀྱི་བསོད་ནམས་ཀྱི་བགོ་སྐལ་ཡིན་ཅེས་གསུངས་འདུག། དབུས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་དྲུང་ཆེ་བདུད་འདུལ་རྡོ་རྗེ་ལགས་མཛད་སྒོར་ཕེབས་ཡོད་པ་རེད། ང་ཚོའི་གསར་འགྱུར་མཐའ་མ་དེ་ལ། གཟའ་ལྷག་པའི་ཉིན་ཨུ་རུ་སུ་གཞུང་གིས་ཡུ་ཀུ་རེན་གྱི་གྲོང་ཚོ་གཉིས་ལེན་པ་དང་། ཡང་ཡུ་ཀུ་རེན་གྱིས་ཨུ་རུ་སུའི་སྣུམ་མཛོད་ལ་རྒོལ་རྡུང་བཏང་ཡོད་ཅེས་བརྗོད་ཡོད། ཨུ་རུ་སུའི་རྒྱལ་སྲུང་ལྷན་ཁང་གིས་ཉིན་གཅིག་གི་སྔོན་ལ་དམག་མི་ཚོས་ཡུ་ཀུ་རེན་གྱི་ཁར་ཀིབ་དང་ཌོ་ནེ་སི། ཛེ་པོ་རི་ཛི་ཡ། ཁེར་སོན་བཅས་ལ་ཡུ་ཀུ་རེན་གྱི་དམག་མིར་ཕར་རྒོལ་བྱས་པའི་སྐབས་ལ། ལྕགས་ཁྲབ་འཁོར་ལོ་གཅིག་དང་འཐབ་འཛིང་མོ་ཊ། མེ་སྒྱོགས་རིགས་སོགས་མཚོན་ཆ་མང་པོ་གཏོར་བཤིག་བཏང་ཡོད་ཅེས་བརྗོད་ཡོད་པ་རེད། ཡང་ཡུ་ཀུ་རེན་གྱི་དམག་གིས་ཨུ་རུ་སུའི་སྣུམ་མཛོད་ཞིག་ལ་རྒོལ་རྡུང་བཏང་ཡོད་ཅེས་བརྗོད་ཡོད་པ་རེད། མཚམས་འདི་ནས་ང་ཚོའི་གསར་འགྱུར་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། མུ་མཐུད་དུ་ང་ཚོའི་དཔེ་ཀློག་གི་ལས་རིམ་དང་ཞིབ་འགྲེལ་གྱི་ལས་རིམ་ལ་གསན་གཟིགས་གནང་རོགས་གནང་།